རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་སྔ་ཕྱི་རིམ་པར་ཞུ་གཏུག་ཤུགས་ཆེ་བྱུང་ཡོད་ཅིང་། ཉེ་ཆར་ཕྱི་ཟླ་8པའི་ནང་རྒྱལ་ཚོགས་ཀྱི་མཁས་པ་དྲུག་གིས་རྒྱ་ནག་གཞུང་ལ་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གློད་གྲོལ་དགོས་པའི་ཞུ་སྙན་ཞིག་ཀྱང་ཕུལ་ཡང་། རྒྱ་ནག་གཞུང་གིས་ཡ་ལན་གནང་མེད་པ་རེད། ཕྱི་ཟླ་8པའི་ཚེས་28ནས་30བར་ཉིན་གསུམ་རིང་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་རྒྱལ་ཁབ་ལྔའི་སྐུ་ཚབ་བོད་ནང་ལྟ་སྐོར་ཆེད་མགྲོན་འབོད་བྱས་འདུག་ཅིང་། ཐེངས་འདིའི་སྐུ་ཚབ་ནི་རྒྱལ་ཁབ་ལྔ་ལས་གྲུབ་ཡོད་པ་ནི། ཀྱུ་པ། ཝེ་ནེ་ཛུ་ལ། ནི་ཁ་ར་གུ་ཝ། བེ་ལ་རུས། དེ་བཞིན་པ་ཀི་སི་ཐན་བཅས་ཡིན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། ཐེངས་འདིའི་སྐུ་ཚབ་ནི་རྒྱལ་ཁབ་ལྔ་ལས་གྲུབ་ཡོད་པ་དེ་དག་ནི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་འོག་ཡོད་པའི་རྒྱལ་ཁབ་ཤ་སྟག་ཡིན་པ་དང་། རྒྱལ་ཁབ་དེ་དག་གི་དཔལ་འབྱོར་གནས་སྟངས་ཞན་པས་རྒྱ་ནག་ལ་བསྟུན་དགོས་པ་ཆགས་ཀྱི་ཡོད་དུས། རྒྱ་ནག་གཞུང་གིས་གོང་ཞུས་སྐུ་ཚབ་རྣམས་བོད་ནང་མགྲོན་འབོད་བྱས་པ་ནི། གཙོ་བོ་སླེབས་ལ་ཉེ་བའི་ཕྱི་ལོ་2024ལོའི་ཟླ་བ་དང་པོའི་ནང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་དང་འབྲེལ་བའི་ཉན་ཞིབ་ལ་དམིགས་ཏེ་མགྲོན་འབོད་བྱས་པ་ཞིག་ཡིན་པ་དང་། རྒྱལ་སྤྱིའི་སྟེང་བོད་ནང་འགྲོ་བ་མིའི་ཐོབ་ཐང་ཡོད་སྐོར་གྱི་ཁྱབ་བསྒྲགས་ཆེད་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལྟ་ཉེ་བའི་ཆར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་སྒྲོན་པ་མང་པོ་ཅིག་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་རྒྱུ་གི་ཚབས་ཆེན་པོའི་སྒང་ལ་རྡོག་རོལ་འགྲོ་ཡག་གི་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་འདུག་སེ་སྤེལ་ཡོད་རེད། དམིགས་བསལ་གྱི་སྤྱི་ཟླ་6པ་ནང་སྤེལ་ཡོད་རེད། སྤྱི་ཟླ་8པ་ནང་སྤེལ་ཡོད་རེད། ད་ག་ནང་བཞིན་སྤྱི་ཟླ་2པའི་ནང་མང་པོ་ཞེ་པོ་ཅིག་འདུག་སེ་སྤེལ་ཡོད་དུས། ད་འདིའི་གི་སྐབས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྐབས་ལ་ད་རྒྱ་ནག་གཞུང་གི་སྐབས་དམ་དྲག་ལ་ནི་ད་ག་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་དུས། འདི་ལ་ཁོ་རང་ཚོས་ཀྱི་ད་ཅིག་ཐབས་ཇུས་ཅིག་ཟིན་བྱས། ཨ་ནི་ད་ལྟ་རྒྱལ་ཁབ་ལྔ་གི་དུས་སུ་སྐུ་ཚབ་ཅིག་ཕར་ད་རང་སྐྱོང་ལྗོངས་ལ་ཕར་གདན་འདྲེན་ཞུས་བྱས། ཨ་ནི་དགོན་སྡེ་ཁག་ལ་ཁྲིད་ཡ་དང་། ད་ག་ནང་བཞིན་སློབ་གྲྭ་གཏན་འཇགས་ཀྱི་སློབ་གྲྭ་ཁག་ལ་ཁྲིད་ཡ་དང་། ཨ་ནི་བོད་པ་དེ་ཚོ་ད་རྒྱ་ནག་གཞུང་གི་ཡར་རྒྱས་འཛུགས་སྐྲུན་གྱི་བར་ལ་སྐྱིད་པོ་བྱས་ནས་དང་དགའ་བོ་བྱས་ནས་བསྡད་བསྡད་པ་དེ་འདྲས་ཀྱི་རྣམ་པ་ཅིག་ད་ཁོང་ཚོའི་རྒྱལ་ཁབ་ལྔ་གི་སྐུ་ཚབ་ཁོ་རང་ཚོ་བརྒྱུད་ནས་ད་འདུག་སེ་ཁྱབ་བསྒྲགས་སྤེལ་ཡ་གི་ཐབས་ཇུས་འདྲ་བོ་ཞིག་འདུག་སེ་ལས་འགུལ་སྤེལ་ཡ་དེ་ང་ཚོས་ཀྱི་ད་དེ་ག་ལབ་དགོས་རེད། རྒྱ་ནག་གཞུང་གི་དཀྲོག་གཏམ་རང་གི་ད་ང་ཚོས་ཀྱི་ལྟ་སྐོར་ཅིག་ཡིན་པ་དེ་རེད་བསམ་གྱི་འདུག་ལགས། གཞི་རྩའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོ་4དང་ཕྱེད་ཀའི་རྗེས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཉན་ཞིབ་གནང་གི་ཡོད་ཅིང་། ཕྱི་ལོ་2018ཟླ་བ་11ཚེས་6ཉིན་རྒྱ་ནག་དང་འབྲེལ་བའི་ཉན་ཞིབ་སྐབས་རྒྱ་ནག་གི་སྐུ་ཚབ་ལི་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་བྱས་ལུགས་དང་། དེ་བཞིན་ཕྱི་ལོ་2013ལོར་རྒྱ་ནག་དང་འབྲེལ་བའི་གྲོས་ཆོད་254བཞག་པའི་ཁོངས་ནས་གྲོས་ཆོད་204ལག་བསྟར་བྱས་ཡོད་ལུགས་སོགས་བརྗོད་ཡོད་པ་རེད། ཡང་ཐེངས་འདིའི་རྒྱལ་ཚོགས་ཀྱི་སྐུ་ཚབ་རྣམས་ནི་ཕྱི་ཟླ་8པའི་ཚེས་28ནས་30བར་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ། ཇོ་ཁང་། ས་རཱ་དགོན་པ་སོགས་ལ་ལྟ་སྐོར་གྱིས། ཀྱུ་པ་ནས་ཡིན་པའི་རྒྱལ་ཚོགས་ཀྱི་སྐུ་ཚབ་ཡོན་ཨན་ཊོ་ནིའོ་ལགས་ཀྱིས་སྤྱི་ཚོགས་དྲ་རྒྱའི་སྟེང་ལྟ་སྐོར་ལམ་ལྷོངས་དང་། ལྷག་པར་དུ་ཇོ་ཁང་དུ་འབྱོར་སྐབས་དགེ་འདུན་པ་ཞིག་དང་ལྷན་པར་བསྐྱོད་ནས་ཆོས་དད་ཡོད་པ་ཚོས་སོ་སོའི་ཡིད་ཆེས་འཕེལ་བཞིན་པ་ནི་ངོ་མཚར་ཞེས་དང་། དགེ་འདུན་པ་དེ་དག་གིས་ཁོང་ཚོར་སྣེ་ལེན་གཟབ་རྒྱས་ཞུས་སོང་ཞེས་བཀོད་འདུག་ཐེངས་འདིའི་བོད་ནང་རྒྱལ་ཚོགས་ཀྱི་སྐུ་ཚབ་ཕེབས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྔ་ཕྱི་རིམ་པར་རྒྱལ་ཚབ་ཀྱི་སྐུ་ཚབ་དང་རྒྱལ་སྤྱིའི་གསར་འགོད་པ་རྣམས་རང་དབང་ལྡན་པའི་ཐོག་ནས་བོད་ནང་གཟིགས་ཞིབ་ལ་ཕེབས་ཐུབ་རྒྱུའི་འབོད་སྐུལ་ཞུ་བཞིན་ཡོད་པ་ལྟར། སྐུ་ཚབ་རྣམ་པ་བོད་ནང་ཕེབས་སྐབས་རྒྱ་ནག་གི་བཀོད་སྤྱོད་འོག་ཕྱིན་པ་ཡིན་ན། དེས་བོད་ནང་གི་དངོས་ཡོད་གནས་སྟངས་སོགས་རྒྱུས་ལོན་བྱ་རྒྱུ་ཁག་པོ་ཆགས་ཀྱི་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་ད་ལྟ་རྩ་བའི་གི་རྒྱ་ནག་གཞུང་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ད་ལྟ་ཕར་བོད་ནང་གདན་འདྲེན་ཞུ་ཡས་དེ་དམིགས་ཡུལ་ད་ལྟ་ངེས་ཅན་ཞིག་ད་ལྟ་ག་རེ་ལབ་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་མ་འོངས་པ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གཟིགས་ཞིབ་བྱེད་ཡས་དང་། འདིའི་གི་ཐོག་ལ་ལྟ་ཞིབ་བྱེད་ཡས་ཀྱི་གནས་ཚུལ་ཆགས་ཀྱི་ཡོད་དུས་ཙམ་པ་ལ། དེའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ལ་ཁ་བཀག་ཡས་དང་། བོད་དོན་དང་འབྲེལ་བའི་ཐོག་གནས་ཚུལ་མ་གླེང་གི་དོན་དག་ལ་ཨ་ནི་ད་རེས་དེ་སྐུ་ཚབ་ཕར་གདན་འདྲེན་ཞུ་ཡས་དེ་ཚོ་ཡོང་སྲིད་པ་ཞིག་རེད། དེ་ཡིན་ཙམ་པ་ད་རེས་དེའི་ཐོག་ནས་བོད་ནང་གི་དངོས་ཡོད་གནས་སྟངས་དེ་ད་ཕལ་ཆེར་ཕལ་ཆེར་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་དེ་ཕར་ཚུར་གཟིགས་སྐོར་ཕེབས་དུས་ཙམ་པ་ལ་ཤེས་ཀྱི་མེད་པའི་གི་གནས་སྟངས་ཤིག་ཕལ་ཆེར་ཆགས་སྲིད་པ་ཞིག་རེད་ཟེར་དེ་དོགས་པ་རེད། ཉེ་ལམ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་བྱིས་པ་རྣམས་བཅའ་སྡོད་སློབ་གྲྭར་གཏོང་བཞིན་པའི་ཐད་བློ་འཚབ་ཡོད་སྐོར་བརྗོད་ནས། འབྲེལ་ཡོད་རྒྱ་ནག་གཞུང་གི་དཔོན་རིགས་རྣམས་ལ་ཨ་རིའི་ནང་བསྐྱོད་རྒྱུའི་ཐོངས་མཆན་ལ་བཀག་སྡོམ་བྱས་ཡོད་པ་རེད། ཡང་རོའི་ཊར་གསར་ཁང་ནང་གནས་ཚུལ་བཀོད་པར་གཞིགས་ན། རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་སྐུ་ཚབ་རྣམ་པར་མགྲོན་ཤོག་ཕུལ་བའི་ནང་། ཊི་བེཊ་ཞེས་པའི་ཚབ་ཏུ་རྒྱ་ནག་གཞུང་གིས་བཀོལ་སྤྱོད་བྱེད་བཞིན་པའི་ཐ་སྙད་ཤིས་ཙང་ཞེས་པ་དེ་བཀོད་ཡོད་པ་རེད་འདུག་གཞི་རྩའི་ཨ་རིར་རྟེན་གཞི་བྱས་པའི་ཧྥི་རི་ཌམ་ཧའུ་སིའམ་རང་དབང་ཁང་པས་ཕྱི་ལོ་2023ལོའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་དེ་སླར་ཡང་རང་དབང་མེད་པའི་གནས་སྟངས་ཆེས་སྡུག་ཤོས་སུ་མིང་འདོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས།